ད་ད་ད། ག་རེ་སྐྱོན་ཡིན་ག་ནི། ལ་ད་མ་ཎི་པདྨེ་ཧཱུྃ་བྱེད་འོ་ད། མ་ཎི་པདྨེ་ཧཱུྃ། ཉི་མ་འདུག་ཨ། ཅོ་ཅོ་རྒྱལ་མཚན་ཁྱེད་རང་གི་ལོ་འདི་གམ་སྐབས་དུ་ཡོད་ཨ། སངས་རྒྱས་ཆོས་དང་ཚང་མ་ཁོ་རང་གཅིག་པུ་གཅིག་པུ་སྐྱོར་ཐུབ་ཀྱི་ཡོད་རེད་ད། ཁྱེད་རང་ད་འདོད་སྐྱོར་ཐུབ་མི་འདུག་ཨ། མ་མ་མཉམ་དུ་རོགས་པ་བྱེད་དེ་འོ་ད། ཁྱེད་རང་ཤེས་ཡས་མི་འདུག་ཨ། ཅོ་ཅོ་རྒྱལ་མཚན་ལམ་སང་སྐྱོར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ལམ་སང་སྐྱོར། ལྕགས་ཀྱི་ད་ཕོན་ནི་ཨ་ནི། ཨ། ཕོན་འདི་ལྕགས་ཀྱི་འདུག་ག་ཅི་ནས། ག་རེ་བྱས་ནས་ལྕགས་འོ་དེ། ག་རེ་བྱས་ནས་མ་མ་མི་ལ་ལ་ཡི་འདུག་ག་རེ་མི་ལ་ཡི་འདུག་མ་མ་མི་ལ་ལ་ཡི་འདུག་བི་ཌི་ཡོ་ལ། ཨ་ལེ་བི་ཌི་ཡོ་ལ་ཁྱོད་ཤེས་ཀྱི་མི་འདུག་ལ་ཡི་འདུག་ཡ། ཨ་ལེ། ཨ་ནི་ཁྱོད་ལ་ད་སངས་རྒྱས་ཆོས་དང་སྐྱོར་ད། ན། གཅིག་པྲོ་པི་བྱེད་ད། ཨ་ནི་ང་འདི་འདི་ཡུ་པྲོ་ངའི་བི་ལ་ལིན་ལ་སྟོན་བ་ཨ་ད་ཡིན། ཨོ། ཨ་ནི་ཅོ་པན་འདི་ཞུ་རེད། མེད། འགྲོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་གི་བསྐྱར་དུ་མཇལ་བ་ལ། ད་ཚང་མ་བདེ་པོ་ཡིན་གྱི་རེད། ད་ཡང་བི་ཌི་ཡོ་བཟོས་ཏེ་ཞིག་རྒྱབ་འགྲོ་ཆགས་ད་ལ་ཆེ་ར། ཨ་ནི་ད་རིང་ངས་གླུ་འདི་གང་བཟོ་དགོས་བསམ་སོང་། ངས་ཁ་སང་ནང་ལ་ཅ་ལག་འགྲོ་ཞིག་ང་ཡིན་པ། ཅ་ལག་འདི་རེད། ག་རེ་ནང་ལ་ཧ་ད་ང་ཚོ་ཕེ་མི་ལི་ཕོ་ཊོ་དེ་འདི་དོ། གང་ལ་གྱང་གང་ལ་སྦྱར་རེད་དེ་འདི་དོ། འོ་དེ་འདི་རེད། ད་ཡིན་ནའི་ང་ཚོ་ད་སྔོན་མ་དེ་བར་ད་ཡིན་ནའི་ཁྱེད་ཚོ་ཧ་ད་གོ་ཡུལ་གྱི་ད་དེང་སང་ཁྱབ་བསྒྲགས་དེ་འདྲ་མང་པོ་སླེབས་འདུག་འདི་གང་། ཟེར་ཀ་མ་བཙུགས་ནས་ཡང་ད་རྒྱབ་ལོགས་མེག་ནེཊ་གི་ག་རེ་ཞིག་འདུག་འོ་དེ་འདྲའི་འགྲོ་ངས་པར་ཁ་ཤས་ཤིག་ང་ཡིན་པ། ངའི་སྐས་འཛེག་སྒང་དེ་ལ་ཏིས་ཤིག་གྱང་སྟོང་པ་འགྲོ་ཞིག་འདུག་སྐས་འཛེག་སྒང་ལ་གར་གོ་འགྲོ་བསམ་འདོད། ད་ཡིན་ནའི་ཧ་ད་རྗེས་ལ་ག་བ་ག་རེ་ཡིན་མིན་ད་ཧ་གོ་མ་སོང་ཡ། རྗེས་ལ་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི། དེ་ད་ད་ལྟ་ལས་ཟ་ཡ་དེ་མིག་སི་ཊའིལ་ལས་ཞིག་འདུག་དེ་ནས་ང་ཡིན་པ། ཨ་ནི། ང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡིན། ཁ་སང་ངའི་བརྙན་ཐུང་དེ་ལ་ཚང་མས་ང་ལ་ཀོ་མེན་ཊི་ནང་ལ་རྒྱབ་སྐྱོར་ཡག་པོ་གནང་ཤག་ར། ཨ་ནི་སྡུག་ཅག་བྲིས་མཁན་ད་ཡིན་པ་རེད། ད་ཡིན་ནའི་ག་རེ་ཡིན་ནའི་ད་ཡིན་ནའི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་ངེད་ཀྱི་འདི་ཁ་ཕྱེ་ནས་ངེད་ཀྱི་སྟོན་གི་སྟོན་གི་བྱེད། ངེད་ཀྱི་པར་12་འགྲོ་ཞིག་ང་ཡོད་ཡ། འདི། པར་གཅིག་འདི་ང་རང་དང་ཨ་མ། ད་པར་གཅིག་འདི་ང་ཡིན། ནི་འདི་ངེད་ཀྱི་སའི་ཛི་ཁ་ཚིག་ག་ཞིག་ད་ངེད་ཀྱི་སའི་ཛི་བདམས་སྟངས་ནོར་ཡིན་ན་གང་ཞིག་སའི་ཛི་ཏིས་ཤིག་ཆུང་བ་ལས་ཤིག་ར། སའི་ཛི་ཆེ་ལ་མེག་ནེཊ་འདི་ལི་ཡོད་ཟེར། ཧ་ན་ངེད་དེ་ལ་མེག་ནེཊ་མི་འདུག་ཡོ། ཁ་ཆེ་ཡང་མར་འདུག་ཨ། ཨ་ནི་དེ་ལ་དུས་ཁ་ཆེ་དེ་ལ་སྦྱར་རྩི་རེད། ངེད་ཀྱི་སའི་ཛི་པར་ན་སྟོན་རྒྱུ་གཅིག་པ་རེད་བསམ་ས། ངས་ཧ་གོ་མ་སོང་། ནི་སའི་ཛི་ཆུང་བ་དེ་ཡིན་ཟེར། སའི་ཛི་ཆེ་དེ་ལ་དུས་ན་མེག་ནེཊ་ལི་ཡོད་ཟེར། དེ་ལྗིད་ཁོག་ཡོད་ར་ཇུ་ཡེ་ཆེད་དུ། ངས་ཡང་མ་ཡིན་ས་རེད། དུས་ཀྱི་སི་ཊི་ཀར་བསྐོར་ནས་གྱང་ང་དུས་ག་རེ་གཅིག་པུ་ཞིག་ད་ངས་པར་གཅིག་དེ་བྱ་ས། ཨ་འདི་པར་གཉིས་པ། ང་ར་པཱ་ལགས་ཨ་མ། བར་དུ་ཨ། གཉིས་བྱས་ར། ཨ་འདི་གསུམ། པྲ་ཙི་པཱ་ལགས་དང་ཨ་མ་བྱས། ཨ་འདི་བཞི། ཁ་སང་རྒྱ་གར་འགྲོ་དུས་པར་རྒྱག་རྒྱུ་མ་ན་ལི། འདི། ལྔ། རྒྱལ་མཚན་མཉམ་དུ་ཉི་མ་རྒྱལ་མཚན་ཆུང་ཆུང་སྐབས་སུ། ལྔ་བྱུང་། རྒྱལ་མཚན་དང་བདེ་སྐྱིད་རེད་ཆུང་ཆུང་སྐབས་སུ། འདི། འདི་པཱ་ལགས་ཨ་མ། འདི། པར་བརྒྱད་བྱ་ས། འདི་རྒྱལ་མཚན་ཁོང་གཉིས། དགུ། 10་བྱ་ས། ད་ལ་ཕ་དེ་དང་། གཅིག་ཨ་ནི་12་ལ། བདུན་ན། ནས། གསུམ། ད་དེ་གི་མ་མ་དེ། ཨ་འདི་ལགས་ལ། ཨ་འདི་ཚོ་རེད་པ་ནི། ང་ཕོན་ཀེམ་ར་ཛར་ཛར་གྱིས། ད་རྗེས་ལ་སྒང་ལ་སྦྱར་ནས་སྟོན་དགོས་ར། སྐས་འཛེག་སྒང་དེ་ལ་སྦྱར་དགོས་ཟེར་གྱིས་སྐས་འཛེག་ངས་སྐས་འཛེག་འདི་ཟེར་བཀྱག་ནས་སྒང་གྱང་དེ་ལ་ངས་མེད་ས་ལ་མེ་ཏོག་ཅིག་མ་བཞག་ཡོང་བ་འདི་གྱང་དེ་གི་སྟོང་པ་འགྲོ་ཟེར་གྱིས་ར། འདི་ག་བ་ལ་སྒར་འདུག་གོ་དེ། སྐས་འཛེག་སྒང་གྱང་དེ་ལ་སྒར་ན་ཅུང་རིང་མོ་འདུག་འདི་ན་ཡང་ནང་ཁང་པ་མཐོང་འདུག་ད་ལི་ཝིང་རུམ་ལ། ལི་ཝིང་རུམ་ལ། སྦྱར་རེད། ཨིན་ཇི་དེ་ཚོ་ན་ཡང་ལི་ཝིང་རུམ་ལའང་བོད་པ་ནང་བཞིན་མཆོད་གཤོམ་དང་ཐང་ག་དེ་འདྲ་ཡོད་མ་ར། དེ་ཚོ་པར་འགྲོ་སྦྱར་ནས་སྙིང་རྗེ་མོ་མཐོང་གི་འདུག་ང་ཚོ་བོད་པ་ཡང་ཐང་ག་དང་དེ་པོ་ཏ་ལ་དང་དེ་འདྲ་མང་པོ་ར། ད་འདོད་ཨེ་འདྲ་མང་པོ་ན་ནི་ལི་ཝིང་རུམ་ཁེངས་རྒྱུ་རུ་མཐོང་གི་འདུག་ང་ཡང་ལི་ཝིང་རུམ་བེད་ཅ་ལག་མང་པོ་བཀང་ཡ་དེ་ང་གང་བྱེད་མི་ཡོད། ཨ་དེ་ཕྱི་ནས་ནང་སྐས་འཛེག་སྒང་དེ་ལ་སྒར་བཞག་འོ་སོ། རང་ཚོ་ལ་ངས་སྟོན་གི་སྟོན་གི་བྱུང་སྒང་ལ་སྒར་ནི་ག་འདྲས་འདུག་ད་ང་ཅག་ཤི་ན་སྒར་སྒར་བྲོས། ངས་སྟོན་གི་སྟོན་གི་ཆིག་ཏོ། སྐས་འཛེག་སྐས་འཛེག་སྒང་དེ་ལ་སྒར་རེ་ཡིན་དེ་ནི། ཡར་འགྲོ་ཤི། ཡར་འགྲོ་ད། ཡར་འགྲོ་ད། འཇུག་ད་ང་བི་ཌིའོ་རྒྱག་རྒྱུ། ཡར་འགྲོ་ད་ཡར་འགྲོ་ད། གང་གང་དེ་ལ། ད་ད་གང་ཁྲེབ་ཏོར་གང་། ངས་ཡར་སྒུག་ང་གང་ང་ལས་ས་ན་ཡ། ད་དེ་སྒང་དེ་ལ། འདི་ངས་དེ་ལ་ད་ད་གྱང་འདུག་སྒར་ད་ད་ང་པར་ག་རེ་ཉོས་དེ་ནི་ཡ་འདུག་སྟོ། ག་རེ་ཉོས་ད་ངས་དེ་ལ་ཡོད་དེ་དཀྱིལ་མ་དེ། སྟོང་པ་འདུག་དེ་ལ་འོ་དེ་ལ་ག་ན་སོང་ས། ཡ། ད་ལྟ་སྐྲ་གང་ཚ་གཏུབ་ན་ཨབ་ར་བཟོས་ཤག་མོ་ར་མོ་ར། བྱི་རིལ་དང་ལྕེ་ལེ་གང་ཚ་ནག་རི། དང་པོ་དེ་ཁྱོད་ད་ཚང་ན། ད་འདི་གང་ལ་འདུག་ཨ། ངས་དེ་ད་ཅི་མེ་ཏོག་ཞིག་བླངས་འདུག་ད་མེ་ཏོག་བཙུགས་ཕྱིན་ན་ད། ཕ་ཨའུ་བཏང་དགོས་བྱེད་ཟེར། ཉི་མ་དེ་ས་ཆ་སྟོང་པ་ལྷག་ནས་མེ་ཏོག་བཞག་ཡིན་པ། ད་འདི་པར་དེ་ཚོ་དེ་ལ་སྦྱར་ན་ཡོད་ཨ་ནི། མེ་ཏོག་དེ་དེ་ལ་བཞག་ཡོང་ས་མ་རེད་ཡོད། ཡང་པར་ཀ་ཞིག་འདུག་གཞན་ན་ཡང་རུམ་ནང་ག་ན་མི་མཐོང་མ་ར་སྐས་འཛེག་དེ་ཡང་མི་མཐོང་གི་འདུག་ད་དེ་གི་དེ་གི་ཆིག་གོ། ངས་བཤད་རེད། མགོ་ནས་བཤད་ན་དེ་ཏག་ཏག་རེད་ཟེར། པར་དེ་གསུམ་གསུམ་གསུམ་བཤད་རེད། ད་པར་12ཡོད་རེད། ཨོ་ད་གསུམ་གསུམ་ 3 གསུམ 3 ག་ཚོད་རེད་ལས་གསུམ་ག་ཚོད་ཀྱི་12ཆགས་ 3 4 ཟེར། ལན་ཤི་གི། ལན་ཤི་གི་དེ་སྒོ་ད་ངས་ཐིག་ཐིག་ནང་ཞུགས་སུ་མ་འགྲོ། ཐིག་ཐིག་མ་རེད་ལས། ཨ་དེ་མ་རེད་ཐིག་ལ་རེད་དེ་འདི་ད་རྒྱ་བོ་ལ་ཐོ་བ་ཞིག་ད་སྐྱོ་སྐྱོ་ཆེ་རུ་ད། སྐྱོ་སྐྱོ་ཆེ་རུ་སའི་མི་ཚོ་ང་འོང་མ་ཐོང་། འདི་པར་འདི་ལས་ཆེ་ཡོད་ཟེར་མི་འདུག་འདི་ག་འདི་ལ་ལའི་དྲི་མ་ཞིག་དེ་ལ་སྦྱར་རྩི་ལན་ཅིག་ག་འདི་འདུག་སྐོ་ཨན་ཁྱང་ལ་ག་རེ་སྦྱར་ཤེས་ཤེས་ཨོ་སི་ད། ད་སྟོན་འོང་ད་ཚང་མ་ཚར་འོང་འགྲོ་ཅི་བྱེད། ཨོ་ངེད་ཀྱི་དོ་ཡ། ཁ་ཚིག་ཕྲེམ་གྱི་དོ། འདི་སའི་ཛི་ཆེ་ཡ་ང་ཡིན་བསམ་ས་ཡིན་ནའི་སའི་ཛི་ཆུང་བ་འདི་ང་ཤ་ད་ཡིན་ནའི་འགྲིག་ཤག་སའི་ཛི་ཆེ་ཡ་འདི་ལྔ་བ་ཡིན་པ་ཡིན་ན་ངས་ད་ངའི་འཁྲུག་ད། ལྔ་བ་ཡིན་ནའི་དེ་ཤོམ་ས་མ་རེད་ཡོ། འདི་ཡང་ན་12ཏག་ཏག་ཞིག་ཞིག་སྟོན་གོ་ད་ཡག་པོ་བྱིན། རང་སི་ད་དོ། ཡག་ལོས་ཆ་དོ་ནི་ཀོ་མེན་ཊི་ནང་ལ་བྲིས་ཨ་ལོ། ལེ་ད་ད། ད་སྐས་འཛེག་བ་ནས་ཏིས་ལྟ་ན་ཏིས་ཏི་པ་ར་ཏིས་ཁང་སྐྱོ་འགྲོ་ཞིག་མཐོང་གི་འདུག་ཨ། སིན། ཡང་བ་ལ་འགྲོ་ན་ཡང་རེད་པས། བ་ལ་ཟིན་ཚོགས་པོ་འདུག་རྐང་པ་དང་དེ་ཐལ་ལ་དེ་འདྲ་དེ་གམ་ས་ཏག་ཏག་རེད་ཤག་ད་དེ། མི་ནི་པི་ལན་འདི་ལ་བཞག་གོ་ཟེར། འདི་བཞག་འདི་ནས་ཡང་འདི་འཛུམ་པོ་འདི་འདི་ཡང་བསྡམས་ཤོག་ ད་དེ་ནི་ཡང་འདྲེ་བཞིན་ཁྱུ་གུ་ལ་འོ་ད་ག་གྱང་འཕྲོ་བརླག་འགྲོ་ངས་ཧ་གོ་ཡོད། དེ་ཆུ་ཀ་ལར་བྷ་རའུན་ཐོན་གྱི་འདུག་དེ་དཔེ་ཚོང་འདུག་ད་གའི་མོ་ཇུལ་ཡག་འདུག་སའིཌ། ཨ་ནི་ལི་ཝིང་རུམ་གྱི་མ་ནི་པི་ལན་ཊི་ཅིག་འདུག་འདི་དེ་ལ་ཕུལ་བ། འདི་ཨེ་འདྲ་ཁ་སང་ཤེལ་རྒྱུ་དཔེ་མང་པོ་འདུག་ལི་ཝིང་རུམ་བཏང་ན་ཡང་འདི་གྱང་དེ་འཕྲོ་བརླག་བཏང་འདུག་ད་དེ་ལ་འདུག་བཞིན་དེ་གཅིག་པུ་བཏང་བྱས་པ། ད་ལྟ་ཡང་ག་འདི་རེད། ས་ལྷག་མ་ཚོ་གང་ལ་འདི་ང་ཚོ་འདི་སྦྱར་རྩི་རུ་གླིང་དང་རྒྱབ་འདི་གཉིས་ཀ་ཡོད་རྒྱུ་ཅིག་འོ་འདི་ད་སྦྱར་གི་སྦྱར་གི་བྱས། མ་རེད་ད་དེ་ལ་བཏང་དགོས་དེ་ལ། ཨོ་དང་པོ་དེ། པར་ཁ། པར་ཁ་འདི་ཁང་འདི་སྟོང་པ་སོང་གུར་ད་ར་ཡ། དེ་ལ་སྦྱར་བྱ་ད་དེ་སྟོང་པ་སོང་གོ་ཡ་སྦྱར་དེ། ནི་ལོ་མ་ང་ཚོ་ཁེ་ལ་ཆ་དེ་ཞུ། ད་མཐོང་ཟེར་དེ་སྙིང་རྗེ་མོ་འགྲོ་ཆ་དང་། ད་ནི་སྙིང་རྗེ་མོ་འགྲོ་མཐོང་དུ་ཡ། དེ་ད། ད་ངེད་ཀྱི་དེ། བ་ནི་རྐུབ་བཀྱག་དེ་ཁ་ཚིག་ནི་བེད་སྤྱོད་མེད་པའི་ལྷག་མ་ལྷག་དེ་ད་དེ་དེ་ལ་ཡག་པོ་བྱུང་སོང་། དེ་འདུག་བྱས་ད་མ་ནི་པི་ལན་ཊི་ལི་ཝིང་རུམ་དེ་ད་དེ་ལ་ཁྱི་ལ་ཡིན་པ། ད་དེ་ནི་ཡང་ལྷག་མ་སྐྱེ་སྐྱོ་མང་པོ་དཔེ་རུ་ང་གཉིས་ཁ་ཚིག་ནི་བ་ལ་འདྲ་ལུས་ལུས་བཞག་ཡོད་ས་ར། ད་དེ་ད་རིང་དེ་ལ་བེད་སྤྱོད་བྱུང་སོང་པར་དེ་ལ། དེ་ང་སྒྲིག་སོ་གི་གར་ད་དེ་རིང་མ་བྱས་ནས་ཁ་རང་སྐྱེ་ཡོང་གི་ར་ཡང་ཏིས་ཏིས། འདི་འགྲོ་ཆགས་སི་ད། ད་རང་སྙིང་རྗེ་ལོས་ཆགས་དེ་རང་ཀ་མེན་ཊི་ནང་བྲིས་ཡ་ལོ། ད་ཡིན་ནའི་དེ་ལ་ངའི་བུ་དང་བུ་མོ་སྙིང་རྗེ་གདོང་པ་བཀག་འོང་གི་འདུག་དེ་དེ་ཕྱི་གདོང་པ་བཀག་ཉེ་འགྲོ་ཞིག་འདུག་འགྲོ་ཞིག་འདུག་ད་བ་ནི་ལྟ་ན་སྙིང་རྗེ་མོ་དཔེ་མཐོང་གི་འདུག་ད་ཀན་ཙ། ཀན་ཙ་དེ་སྙིང་རྗེ་མོ་མཐོང་གི་ད་དེ་པར་ནང་མི་པར་ཁང་ཅིག་མ་ནི་པི་ལན་ཊི་ཅིག་ད་ཡག་པོ་ཆགས་སོང་། ཨོ་ད་ད་རིང་གི་བརྙན་ཐུང་ད་ག་རང་འགྲོ་ཆགས་སོང་འདི་གི། ད་ཉེ་རེད་ར། ད་དུང་ལོ་ཅེས་མ་བྱིན་དེ་ད་མ་ད་རིང་ད་བི་ཛི་ཆགས་སོང་ང་ཚོ། ལན་གྱི་ནམ་ས་འགོ་ཚུགས་པ། ཡ་ཨ་ནི་བརྙན་ཐུང་ད་ག་རང་འགྲོ་ཕྱིན་ཨ་ནི་རྗེས་ཀྱི་བརྙན་ཐུང་ལ་རྗེས་ཀྱི་ཕྱིན་ཡོང་། བེ་ཊི་རི་མིག་ཏང་གི། ཨ་ནི་ཚང་མ་ལོ་ལ་ངེད་ཀྱི་ད་རིང་གི་ད་ཧྥ་རེམ་སྒྲིག་རྒྱུ་དེ་གྱང་སྒང་ལ། དེ་གི་ཚོགས་དེ་ད་བརྙན་ཐུང་དེ་ལྟས་གྲོགས་ལྟད་མོ་ཆེན་པོ་བྱུང་ཡ་རེ་བ་ཡོད། ཚང་མ་ལོ་གལ་སྲིད་ངེད་ཀྱི་དེ་གྱང་སྒང་ལ་དགའ་སྐྱོ་དེ་སྣང་བ་འགྲོ་ཡོད་ན་ཀ་མེན་ཊི་ནང་ལ་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ད་རིང་བརྙན་ཐུང་ད་ག་རང་ཡིན། བའི། འདི་ག་ལ་འོ་རེད། བའི་ཨ་ནི་ག་ལ་འོ། ལའིཀ་ག་ལ་འོ། ཨ་ནི། ཤེར། ཨ་ནི། སབ་སི་ཀ་རའིབ། ཡག་པོ་བྱས་ན་སབ་སི་ཀ་རའིབ་ལ་ད། མོ་ལ་ཤིང་ཀོ་མར་སབ་སི་ཀ་རའིབ། སབ་སི་ཀ་རའིབ། སབ་སི་ཀ་རའིབ་ལ་ཡ།